རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་འདི་ནས་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་དང་དྲ་རྒྱའི་བརྙན་འཕྲིན་ཚོགས་པའི་གཅིག་སྒྲིལ་གྱི་སྒང་ནས་བགྲོ་གླེང་ཅིག་འདི་ཚོ་ཅིག་ནས་གོ་སྒྲིག་བྱས་ཡོད་དེ། གཙོ་བོ་གི་སྐུ་མགྲོན་རྣམ་པ་གཉིས་དེ་སེ་ར་བྱེས་ཀྱི་དགེ་བཤེས་དར་རྒྱས་ལགས་དང་། སྒོ་མང་གྲྭ་ཚང་གི་དགེ་བཤེས་འཕྲིན་ལས། དགེ་བཤེས་རྣམ་པ་གཉིས་འདི་ཚོ་གདན་འདྲེན་བྱས་ཡོད། དགེ་བཤེས་དར་རྒྱས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བཤེས་འཕྲིན་ལས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་གཙོ་བོ་འདི་དེ་རིང་གི་བརྗོད་གཞི་གཙོ་བོ་དེ་ག་རེ་ཡིན་ཟེར་ན་དྲི་བ་གཏང་རྒྱུ་དེ། ད་གཙོ་བོ་དེ་ནང་པ་སངས་རྒྱས་པའི་ཆོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་བ་དང་སྤྱོད་པའི་རྒྱུད་དེ་མ་འདི་བརྒྱུད་པ་འདི་མ་ཡོང་ནས་ནཱ་ལེནྡྲ་ནས་མ་དར་ར་རེད། ནཱ་ལེནྡྲ་ནས་མ་ར་བོད་གངས་ཅན་ན་དར་དུས་ཙམ་པ་ལ་བོད་ལ་ཆོས་བརྒྱུད་ཆེན་པོ་བཞི་ཡོད་གི། དགེ་ལུགས་པ། ས་སྐྱ། རྙིང་མ། བཀའ་བརྒྱུད། ཇོ་ནང་ཨ་ལེ་ལྔ་ཡོད་གི། ད་ལྔ་དེ་ནང་ནས་ད་ཁྱོད་རྣམ་པ་གཉིས་ཡིན་ན་དགེ་ལུགས་པ་རེད། དགེ་ལུགས་པ་ཡིན་དུས་དགེ་ལུགས་པའི་མིང་ལ་ཞྭ་སེར་བ་ཟེར་ནི་ཟེར་ར་འདུག་གི། ད་བཀའ་གདམས་གསར་མ་འདི་ནི་ཟེར་ར་འདུག་ད་དགའ་ལྡན་པ་ཟེར་ནི་ཟེར་ར་འདུག་ད་འདི་མིང་འདི་ག་འདྲ་བྱས་ནས་བྱུང་བ་རེད། ཞྭ་སེར་བ་ནི་ག་རེ་ཟེར་གོ་རེད། བཀའ་གདམས་པ། བཀའ་གདམས་གསར་མ་ནི་ག་རེ་ཟེར་གོ་རེད། དགེ་ལུགས་པ་ནི་ག་རེ་ཟེར་གོ་རེད། དེའི་སྒང་ལ་དང་པོ་དགེ་བཤེས་དར་རྒྱས་ལ་དྲི་བ་ཅིག་བཏང་ཡིན། དེའི་སྒང་ལ་དགེ་བཤེས་ལགས་ཀྱི་དགོངས་ཚུལ་ག་འདྲ་ཡོད། ཚང་མ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ངའི་དྲི་བ་དེ་ག་ཟེར་ན། རི་བོ་དགེ་ལུགས་པའི་གི་དེ་ནས་ད་བསྟན་པ་དེ་ལ་དེ་ནས་དགེ་ལུགས་པ་ཟེར་ཡ་དང་། དེ་ནས་ཡང་ཅིག་དགའ་ལྡན་པ་ཟེར་ཡ་དང་། དེ་ནས་ཞྭ་སེར་པ་ཟེར་ཡ་གི་ད་གི་མིང་ཐོགས་སྲོལ་གི་ཡང་ཅིག་བཀའ་གདམས་གསར་མ་ཟེར་ཡ་འདི་ནི་ད་ཅིག་དེ་ནས་ཡང་ཅིག་གསར་མ་བ་ཟེར་ཡ་བཟོ་འདྲ། ད་དེ་འདྲའི་གི་མིང་ཐོགས་སྲོལ་མང་པོ་ཟིག་ད། ད་ནམ་རྒྱུན་ཡོངས་གྲགས་ཀྱི་ད་ལྟའི་ཆར་ང་ཚོས་འབོད་བསྡད་ཡ་དེ་འདྲ་བྱུང་བསྡད་ཀྱི་ཡོད་རེད། ད་དེ་གའི་དེ་ག་རེ་ཟེར་ན་མིང་དེ་ཐོགས་སྟངས་ག་རེ་ཅིག་རེད་ཟེར། ད་དེ་དྲི་བ་དེ་དེ་ཡིན་ས་རེད། རེད་རེད་རེད། ཡིན་ནའང་སྤྱིར་བཏང་གི་ད་ང་ལྟ་བུ་ཟིག་ཡིན་ན་ཅིག་ད་ཅིག་སེ་ར་བྱེས་ནས་བསྡད་ནས་དང་ད་ཅིག་ནང་ཆོས་ཀྱི་ཐོག་ལ་ཅིག་ད་སློབ་སྦྱོང་ཅིག་སོ་སོའི་འཇོན་ཚོད་དཔག་ཚོད་གང་འཚམ་ཅིག་བྱས་བསྡད་ཡ་དེ་འདྲ་འདྲ་བོ་ཞིག་རེད། དེ་མ་གཏོགས་གི་བྱས་ན་ཅིག་ད་ཅིག་རིག་པའི་གནས་གཞན་ཅིག་བྱུང་རབས་དང་དེ་ནས་གི་རྒྱལ་རབས་ལོ་རྒྱུས་ཀྱི་སྐོར་ལ་ཡང་གི་ཅིག་སློབ་སྦྱོང་གི་ཐོག་ནས་ཡིན་ན་ཅིག་བྱས་བསྡད་ཡ་དེ་ཉམས་མྱོང་གང་ཡང་མེད། དེ་འདྲ་ཡིན་ས་ནས་གི་ཅིག་སྤྱིར་བཏང་ང་རང་གི་གཤིས་ཀ་ཡིན་ན་ཡང་ཅིག་ད་ཅིག་བྱུང་རབས་དང་ལོ་རྒྱུས་ཆོས་འབྱུང་འདི་ཚོ་ལ་གི་ཞེ་དྲག་གི་ཆེ་ཙམ་ལ་ད་ལྟ་ཡག་གི་འདོད་པ་འདྲ་བོ་འདྲ་ནི་ཅིག་མོས་པ་འདྲ་བོ་དེ་ཙམ་ཅིག་མེད་མཁན་དེ་ཞིག་ཡིན། དེ་འདྲ་ཡིན་ས་ནས་ད་སྤྱིར་བཏང་ཡིན་ན་ཅིག་བྱུང་རབས་དང་ད་ལྟའི་གི་དྲི་བ་དེ་ལྟ་བུ་ཟིག་འགའ་ཅིག་ཡོད། ད་ཅིག་ལོ་རྒྱུས་དང་ཅིག་བྱུང་རབས་པ་གི་ཅིག་ཆེད་ལས་པ་དེ་འདྲའི་ཅིག་གི་ཐོག་ནས་བཤད་པ་ཡིན་ན། བྱུང་རབས་ལ་སྦྱར་ནས་བཤད་པ་ཡིན་ན། ད་ཧ་ལས་ཡ་ཅིག་ཡང་སྤུས་དག་པོ། ད་དེ་རིང་ཁ་སང་གི་དུས་ཚོད་འདི་ལ་ཅིག་བཤད་པ་ཡིན་ན་ཅིག་ད་ཅིག་དེང་དུས་ཀྱི་ཅིག་ད་ཅིག་ཤེས་ཚད་ཀྱི་ཐོག་ནས་ཡིན་ན་ད་གི་ཅིག་རིག་པའི་གནས་གཞན་གྱི་ཐོག་ནས་ཅིག་བརྡ་སྤྲོད་བྱས་ཅིག་ལོ་རྒྱུས་ཚང་མ་གི་ཅིག་དུས་ཚོད་ལྟར་ན་ཅིག་དེ་ཚོ་ཚང་མ་ཡ་ཅིག་ཞིབ་འཇུག་བྱས་བསྡད་མཁན་ཉམས་མྱོང་གང་འཚམ་ཡོད་བསྡད་མཁན་ཅིག་གིས་ད་ཅིག་བྱུང་རབས་ལ་སྦྱར་ནས་བཤད་པ་ཡིན་ན་ཡང་ཧ་ལས་ཡ་དེ་འདྲ་ཡང་བཤད་རྒྱུ་ཡོད་བསྡད་ཡ་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་ས་ནས་ད་ངས་དེའི་ཐོག་ནས་བཤད་དགོས་ན་སྤྱིར་བཏང་གི་བྱུང་རབས་ལ་དོ་སྣང་བྱེད་མཁན་དེ་དེ་འདྲ་ཡང་གང་ཡང་མ་རེད། དེ་འདྲའི་ལོ་རྒྱུས་དེ་དེ་འདྲའི་ཐོག་ནས་ཡིན་ན་ཉམས་མྱོང་དང་དེ་འདྲའི་གི་ཤེས་ཚད་གང་ཡོད་མ་རེད། དེ་འདྲ་ཡིན་ས་ནས་ངས་དེ་ནས་གི་སྤུས་དག་པོ་ཅིག་དང་ནི་དེ་འདྲའི་གི་དང་གི་ཅིག་ད་བྱུང་རབས་སྨྲ་བ་ཚོ་དང་ཅིག་དེ་འདྲའི་གི་བཤད་སྟངས་ནང་བཞིན་བཤད་ཤེས་མེད། ཡིན་ན་ཡང་ད་ཅིག་སྤྱིར་བཏང་གི་ད་ཁོ་ཞྭ་སེར་བ་ཟེར་དགོས་ཟིག་ག་རེ་རེད་ཟེར། དགེ་ལུགས་པ་ཟེར་དགོས་ཟིག་ག་རེ། དགའ་ལྡན་པ་ཟེར་དགོས་ཟིག་ག་རེ། བཀའ་གདམས་གསར་མ་ཟེར་དགོས་ཟིག་ག་རེ་ཟེར་ཅིག་ཐད་ཀར་འདྲ་བོ་ཅིག་བཤད་ཡིན་ན་ད་ནམ་རྒྱུན་ང་ཚོ་གི་ཅིག་རྗེ་རིན་པོ་ཆེའི་རྣམ་ཐར་རེད། དེ་ནས་ཅིག་ཆོས་འབྱུང་དང་དེ་ཚོ་ཚང་མའི་ནང་ལ་ད་ཡོད་དེ་དེ་འདྲ་ཅིག་རེད། ད་དེ་འདྲའི་ཙམ་དུ་ཐོག་ལ་ད་མདོར་བསྡུས་ལྟ་བུ་ཞུ་ཡ་དེ་འདྲ་ཡིན། ལགས། དེ་འདྲ་ཡིན་ས་ནས་སྤྱིར་བཏང་གི་ང་ཚོ་གི་ག་ཟེར་ན་ བྱུང་རིམ་ཟེར་ཡ་དེ་ད་རྡོག་རྡོག་འདྲ་བོ་ཟེར་བཤད་ཡ་ཡིན་ན། ཨ་ནི་གི་བྱུང་རབས་ཟེར་ཡང་འདི་ད་ན་ཡ་ཅིག་གང་ནས་བྱུང་བ། ད་ལྟ་གི་གནས་སྟངས་ལ་ཡོད་བསྡད་ཡ་དེ་གང་ནས་བྱུང་བ། ད་ལྟའི་གནས་སྟངས་ག་འདྲ་ཡིན་མིན། མ་འོངས་པ་ག་འདྲ་ཟིག་ག་འགྱུར་དགོས་ཡོད་མེད། དེ་འདྲའི་གི་སྡེ་ཚན་གསུམ་གི་སྟེང་ནས་བྱུང་རབས་སྨྲ་བ་ཟིག་ཡིན་པ་ཡིན་ན། དེ་ནི་དེ་གསུམ་གི་ཐོག་ནས་གི་ནི་ཡོང་དགོས་ཡ། རྡོག་རྡོག་བྱུང་རབས་ཟེར་ན་དེ་འདྲའི་འདྲ་ཟིག་ཐོག་ནས་བཤད་དགོས་ས་རེད། ད་སྤྱིར་བཏང་། ཡིན་ནའང་ད་དེ་དང་ནི་ད་ལྟ་ལོ་རྒྱུས་ཟེར་ཡ་དང་ཆོས་འབྱུང་ཟེར་ཡ་དེ་བྱུང་རིམ་གྱི་ཡར་ནང་ཚན་ན་ཡར་བསྡུ་འགྲོ་ཡ་འདྲ། ནང་ཚན་ཡིན་པ་མ་གཏོགས་པ་སྤྱིར་བཏང་བྱུང་རབས་དང་ནི་གི་ལོ་རྒྱུས་ཟེར་ན་ཡང་ཁྱབ་ཆེ་ཆུང་ཡོད་དེ་དེ་འདྲ་འདྲ་ཡིན་ས་རེད། ད་ཡིན་ནའང་ད་ད་ལྟ་གི་ནི་ངའི་ད་ལྟ་གི་ཞྭ་སེར་བ་ཟེར་གི་ཞྭ་སེར་གི་བསྟན་པ་ཟེར་དགོས་ཡ་གི་རྗེས། ད་ལྟ་དགེ་ལུགས་པ་ལ་ནི་ཞྭ་སེར་བའི་བསྟན་པ་ཟེར་དགོས་ཡ་དེ་བྱུང་རབས་ལ་སྦྱར་ནས་བཤད་ན་ཡང་བཤད་རྒྱུ་ཡོད་ད་དེ་འདྲ་ཡིན་ས་རེད། ག་རེ་ཟེར་ན་ནི་ཞྭ་སེར་བའི་བསྟན་པ་ཟེར་མཁན་དེ་ཞྭ་སེར་བ་དེ་ཨ་ནི་དང་པོ་ག་འདྲ་ཟིག་ནས་ནི་ཞྭ་སེར་ཟེར་མཁན་དེ་ཞྭ་སེར་བོ་མནབས་པ་རེད་ཟེར། ག་འདྲ་ཅིག་ནས་ཞྭ་སེར་བྱུང་བ་རེད་ཟེར། རྡོག་རྡོག་ཅིག་ནས་དེ་ཚོ་མདོར་བསྡུས་ཅིག་ནས་ཡང་། ད་དེ་ག་ནི་ད་ལྟ་ཞྭ་སེར་བ་ཅིག་ད་ཡང་མ་འོངས་པ་ན་ནི་ད་ཅིག་རྒྱུ་མཚན་ཆ་ཚང་ཅིག་ད་ཡང་ནི་ད་དེ་ཅིག་དེ་ཁོ་གང་ནས་བྱུང་གང་བྱུང་གང་ལ་གནས་ཟེར་ཡ་དེ། ཐོག་ནས་བྱུང་རབས་བརྒྱུད་ནས་བཤད་ན་བཤད་རྒྱུ་ས་རེད་ར། ཡིན་ནའང་ད་ལྟའི་ད་ལྟ་རྗེ་རིན་པོ་ཆེའི་བསྟན་པ་ལ་ཞྭ་སེར་བ་ཟེར་དགོས་ཟེར་དེ། ད་ཨ་ནི་ད་བསྟན་པ་ཕྱི་འགྱུར་གྱི་སྐབས་ལ། ད་ག་ཚོད་ན་བསྟན་པ་སྔ་འགྱུར་དང་ཕྱི་འགྱུར་ཟེར་སྐད་ཆ་བཤད་ཡོང་གི། བསྟན་པ་སྔ་འགྱུར་དང་ཕྱི་འགྱུར་བཤད་ཡོང་དུས་ད་ནི་བསྟན་པ་ཕྱི་འགྱུར་དེ་ད་ལྟ་རྒྱལ་རབས་གླང་དར་མའི་གི་རྒྱལ་རབས་42པ། བོད་ཀྱི་རྒྱལ་རབས་42པ་དེ་ནི་ཨ་ནི་གླང་དར་མའི་གི་དེ་ནི་ད། བོད་ཀྱི་ད་ནང་བསྟན་ཚང་མ་ཨ་ནི་བསྣུབས་ནས་ཟེར་དགོས་ན་ད་དེ་འདྲའི་བསྟན་པ་ལ་ཉམས་ཆག་ཞེ་པོ་བྱས་ནས་དེ་འདྲ་བྱས་ཡོང་དུས་སྐབས་ལ་དེ་ནས་ཨ་ནི་དཔལ་ཆེན་ཆུ་བོ་རི་ད་ལྷ་སའི་གི་འགྲོ་ན་ཡོད་དེ་དཔལ་ཆེན་ཆུ་བོ་རི་ན་དེ་ནས་བོད་ཀྱི་མཁས་པ་མི་གསུམ་ཟེར་ཏེ་གཡོ་དགེ་འབྱུང་གཙང་རབ་ཟེར་རྨ་ཤཱཀྱ་ཟེར་ད་དེ་འདྲའི་བོད་ཀྱི་མཁས་པ་མི་གསུམ་དེ་དེ་ནས་ད་དབུས་སུ་དེ་ནས་བསྟན་པ་དེ་འདྲའི་གི་ད་རྒྱལ་པོ་གི་ཤུགས་རྐྱེན་འོག་གི་ནུབ་འོང་དུས་དེ་ནས་ཨ་མདོ་ཕྱོགས་ལ་མར་སོང་མདོ་སྨད་དུ་མར་ཕེབས། མདོ་སྨད་མར་ཕེབས་ཏེ་དེ་ནས་བསྡད་སྡོད་པའི་སྐབས་ལ་དེ་ནས་བླ་ཆེན་དགོངས་པ་རབ་གསལ་ཟེར་མཁན་དེ་དེ་ནས་རབ་ཏུ་བྱུང་ད། བླ་ཆེན་དགོངས་པ་རབ་གསལ་ཟེར་མཁན་དེ་ཨ་ནི་མདོ་སྨད་ནས་མཁས་པ་མི་གསུམ་བྱས་དེའི་ཁ་ལ་ཨ་ནི་ད་ད་ལྟ་ཧ་ཤང་གི་ཨ་ནི་གི་དགེ་སློང་གཉིས་ཟིག་དེ་ནས་ཁ་བསྐང་ཚུལ་དུ་བྱས་ནས་བྱས། དེ་ནས་ཁོང་རྣམ་པ་གསུམ་གྱིས་དེ་ནས་ཨ་ནི་ད་ལྟ་ཨ་ནི་བླ་ཆེན་དགོངས་པ་རབ་གསལ་རབ་ཏུ་བྱུང་དེ་ནས་ཁ་བསྐང་བྱས། དགེ་སློང་ད་ཁོ་ཚོ་གསུམ་ཡོད་ར། གསུམ་ཡོད་དེ་དེ་ནས་ད་ཨ་ནི་གི་ལས་སློབ་ཀྱི་ཁ་མ་ཚང་དེ་དེ་ནས་ཨ་ནི་རྒྱ་ནག་ན་ཨ་ནི་དགེ་སློང་དེ་འདྲ་ཡོད་ཚེ་དགེ་སློང་གཉིས་སུ་ཡར་གདན་འདྲེན་བྱས། འོ་དེ་འདྲ་བྱས་ནས་དེ་ནས་བླ་ཆེན་དགོངས་པ་རབ་གསལ་ད་དང་པོ་བསྟན་པ་ཕྱི་འགྱུར་གྱི་སྐབས་ལ་ད་ཐོག་མ་དང་པོ་དེ་ད་ཨ་ནི་གི་བསྟན་པ་འདུལ་བའི་བསྟན་པ་སླར་གསོ་བྱས་ཏེ་ད་དང་པོ་རབ་ཏུ་བྱུང་མཁན་དེ་བླ་ཆེན་དགོངས་པ་རབ་གསལ་ཟེར། ད་དེ་གི་དེང་སང་ང་ཚོ་གི་ད་ལྟ་སྟོད་འགག་གི་འདི་དཔུང་པ་སྔོན་པོ་བཞག་བྱས་ཡོད་འདི་ཚོ་དེ་ད་ལྟ་གི་ད་ཅིག་ད་ལྟའི་ང་ཚོ་གི་འདུལ་བ་གི་འགྲོ་སྟངས་དེ་ད་བོད་བརྒྱུད་ནང་བསྟན་གི་ནང་ན་གནས་སྡོད་དེ་ཨ་ནི་གི་འདུལ་བ་སྨར་སྡོམ་གཞིར་བཟུང་བྱས་ནས་འགྲོ་ཡོད་དེ་འདྲ་ཡིན་ཟེར། ད་དེ་འདྲ་གི་འདུལ་བ་སྨར་སྡོམ་གཞིར་བཟུང་བྱས་ནས་འགྲོ་དགོས་དེ་ད་ལྟ་སྨར་འདུལ་ནང་བཞིན་བྱས་ནས་འགྲོ་དགོས་ཟེར། ད་སྨར་འདུལ་སྟོད་འདུལ་ཟེར་ཡ་དེ་ཡོང་བ་དེ་སྨར་འདུལ་ཟེར་མཁན་དེ་ད་དེ་ནས་གི་ནི་མཁས་པ་མི་གསུམ་གི་དེ་ནས་བླ་ཆེན་དགོངས་པ་རབ་གསལ་རབ་ཏུ་བྱུང་ནས་དེ་ནས་འདུལ་བ་འདུལ་བའི་བསྟན་པ་སླར་གསོ་བྱས་ཡོང་བ་དེ་ནང་ལ་འདུལ་བ་སྨར་འདུལ་ཟེར་ཡ་དེ་ཡིན་ཟེར། ད་དེའི་བརྒྱུད་པ་དེ་ད་ལྟ་ཨ་ནི་ང་ཚོ་གི་ཨ་ནི་ག་ཟེར་ན་མཁན་ཆེན་ཞི་བ་འཚོ་ནས་བརྒྱུད་པའི་གི་སྡོམ་རྒྱུན་དེའི་ཐོག་ནས་འགྲོ་དགོས་ཟེར། ད་དེ་ཚོ་རབ་ཏུ་བྱུང་ནས་དེ་ནས་འདུལ་བ་སྨད་ནས་ཨ་ནི་ཁོང་རྣམ་པ་ཚོ་ཨ་ནི་ད་ཧ་ཤང་གི་གཏམ་དེ་ཁ་བསྐང་ཚུལ་དུ་མཛད་ནས་བླ་ཆེན་དགོངས་པ་རབ་གསལ་རབ་ཏུ་བྱུང་། ད་དེའི་ཕྱིས་སུ་ཨ་ནི་བླ་ཆེན་དགོངས་པ་རབ་གསལ་ཡང་ཨ་ནི་ཡར་ལོ་ན་སོན་ནས་ཀྱང་ཁོ་རང་གི་ཨ་ནི་ཕར་དགེ་སློང་སྒྲུབ་ཐུབ་ཡག་གི་གནས་སྟངས་དེ་འདྲ་ཟིག་ཆགས་པའི་སྐབས་ལ་དེ་ནས་ད་བོད་ཡང་བོད་ཕྱོགས་ལ་ད་རྒྱལ་རབས་གླང་དར་མ་ཨ་ནི་མེད་པ་ཆགས། ད་དེའི་རྗེས་སུ་ཡང་ཞིག་ཨ་ནི་སངས་རྒྱས་བསྟན་པ་ཡར་ཅིག་སླར་གསོ་ཡག་གི་དགག་བྱ་འདྲ་བོ་དེ་ཉུང་བར་བསྟན་པ་འདྲ་ཉུང་བ་འདྲ་བོ་ཆགས་དེ་འདྲ་ཟིག་ཅི་ཡོད་ས། ད་དེ་འདྲ་ཟིག་སྐབས་ལ་དེ་ནས་ད་དབུས་ནས་ཚུར་ཀླུ་མེས་ཚུལ་ཁྲིམས་ཀྱིས་གཙོས་པའི་དེ་ནི་གང་ཟག་འགའ་ཞིག་དེ་ནི་ད་མདོ་སྨད་ན་ནི་རྨ་གཡོ་སྤང་གཙང་གསུམ་ལ་སོགས་པ་དེ་འདྲ་བཞུགས་བསྡད་ཡོད་པ་ཁོ་འོང་དེ་ཨ་ནི་ཁོང་རྣམ་པ་རབ་ཏུ་བྱུང་ཁ་ལ་དེ་ནི་མར་ཨ་ནི་མདོ་སྨད་ཀྱི་ཕྱོགས་ལ་དེ་ནི་མཁས་པ་མི་གསུམ་ཡོད་ས་ལ་མར་ཕེབས་ཡོད་ཟེར། ད་དེ་ཕེབས་པའི་སྐབས་ལ་དེ་ནི་བླ་ཆེན་དགོངས་པ་རབ་གསལ་ཁོ་རང་རྩ་ནས་དེ་ནི་ཀླུ་མེས་ཚུལ་ཁྲིམས་ལ་སོགས་པ་དེ་ནི་རབ་ཏུ་བྱུང་། དེ་ནི་དེ་རྣམས་ཡར་དབུས་སུ་ཕེབས། དེ་ནི་འདུལ་བའི་བསྟན་པ་གཞི་ནས་ཡར་ཨ་ནི་དར་རྒྱས་སོང་དེ་འདྲ་ཅིག་ཟེར། ད་དེ་འདྲའི་གི་སྐབས་ལ་དེ་ནི་བླ་ཆེན་དགོངས་པ་རབ་གསལ་གྱི་མདུན་ནས་ཀླུ་མེས་ཚུལ་ཁྲིམས་ལ་སོགས་པ་རབ་ཏུ་བྱུང་ཚར་བའི་རྗེས་ནས་དེ་ནི་ད་ཁོང་རྣམ་པ་ཡར་དབུས་སུ་ཡར་ཕེབས་འོང་དུས་དེ་ནི་ ཨ་ནི་བླ་ཆེན་དགོངས་པ་རབ་གསལ་གི་དེ་ནི་ཞྭ་མོ་སེར་བོ་ཅིག་ལ་ཏོག་ཙམ་ཨ་ནི་ཁོང་རང་གི་ནབ་ཡལ་བ་གི་ཏོག་ཙམ་རྙིང་པ་ཆགས་བསྡད་རྒྱུ་ཁ་གསལ་བོ་རང་མི་འགྱུར་དེ་འདྲའི་རྙིང་པ་ཅིག་དེ་དེ་ནི་ཨ་ནི་ཀླུ་མེས་ལ་གནང་ནས་ཀྱང་ཨ་ནི་ང་མ་བརྗེད་པ་བྱོས་ཨ་ཟེར་ནས་ཀྱང་དེ་ནི་ཞྭ་མོ་དེ་ད་ཀླུ་མེས་ཚུལ་ཁྲིམས་ལ་བླ་ཆེན་དགོངས་པ་རབ་གསལ་གིས་སྤྲད་ཡིན་པ་དང་། དེ་སྤྲད་དེ་དེ་ན་ཡང་ད་དེའི་རྗེས་སུ་དེ་ནི་ད་ཀླུ་མེས་ལ་སོགས་པ་དེ་ཚོ་གི་ཨ་ནི་ད་སྔོན་གྱི་འདུལ་འཛིན་པ་དེ་ཚོ་གི་དེ་ནི་ཨ་ནི་ཞྭ་མོ་སེར་བོ་ནབ་ཡ་དང་དེ་ནི་ཆོས་གོས་སེར་བོ་དེ་ད་ནབ་ཡ་ཡིན་པ་ར། དེ་ནབ་ད་དེ་དེ་ནི་ཞྭ་མོ་ཡང་སེར་བོ་ནབ་ད་ཡ། དེ་འདྲའི་གི་སྔོན་གྱི་གི་ད་འདུལ་འཛིན་པ་དེ་ཚོ་གི་དེ་ནི་ཞྭ་མོ་སེར་བོ་ནབ། དེའི་གི་ཞྭ་མོ་སེར་བོ་ནབ་དགོས་ཡ་གི་ཁ་དོག་དེའི་གི་ག་དྲན་དགོས་རེད་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་བསྟན་པ་དྲི་མ་མེད་པ་དེ་ནི་གསེར་སྦྱངས་སྒྲོན་མ་ནང་བཞིན་གྱི་དེ་ནི་འདུལ་བའི་བསྟན་པ་དེའི་དྲན་གསོ་དང་ཨ་ནི་དེ་ལ་དེ་རིག་འོང་དེ་ནས་ནི་དེ་འདུལ་བའི་བསྟན་པ་ཅིག་དྲན་ཡག་གི་ཚུལ་དེ་འདྲའི་ཅིག་ལ་དེ་ནི་འདུལ་འཛིན་པ་དེ་ཚོ་བཀའ་དྲིན་རྗེས་སུ་དྲན་ཡག་དང་ཨ་ནི་སོ་སོ་ཡིན་ན་དེ་འདྲའི་ཅིག་བྱེད་ཡག་དེ་འདྲའི་གི་ད་དྲན་གསོ་གི་མཚོན་རྟགས་ཅིག་ལ་དེ་ནི་ཨ་ནི་ཞྭ་མོ་སེར་བོ་དེ་ནབ་པ་ཟེར་དང་། དེ་བྱས་དུས་དེ་ནི་ད་དེའི་ཕྱིས་སུ་དེ་ནི་ཨ་ནི་རྗེ་རིན་པོ་ཆེ་གི་དེ་ནི་ད་ཨ་ནི་སྔོན་གྱི་འདུལ་འཛིན་པ་རྣམས་ཀྱིས་དེ་ནི་འདུལ་བ་མུ་མཐུད་ཡུན་དུ་སྐྱོང་ནས་དེ་ཁ་མོ་ཡར་དུ་བྱས་ནས་དེ་ནི་ཨ་ནི་ཞྭ་མོ་ཁ་མདོག་དང་དེ་འདྲའི་ཅིག་བྱས་ཡོད་དེ་དགོས་པ་རྒྱུ་མཚན་དེ་འདྲའི་ཅིག་ལ་གཟིགས་ནས་ད་ཕྱིས་སུ་ཨ་ནི་ད་རྗེ་རིན་པོ་ཆེ་སྤྱི་ལོ་1356་67་གི་མཚམས་ལ་ཨ་ནི་རྗེ་རིན་པོ་ཆེ་ད་འཇིག་རྟེན་འདིར་ཕེབས་ནས་ད་འདུལ་བའི་བསྟན་པ་ཨ་ནི་སླར་གསོ་མཛད་ནས་ཀྱང་དེ་འདྲ་བྱས་པའི་སྐབས་ལ་ད་སྔོན་གྱི་འདུལ་འཛིན་པའི་ཨ་ནི་གི་ཆ་ལུགས་དང་མཐུན་པ་བྱས་ནས་ད་ནི་རྗེ་རིན་པོ་ཆེ་གིས་དེ་ནི་ཞྭ་མོ་སེར་བོ་ནབ། ཨ་ནི་ དེ་ནི་ཞྭ་སེར་བོ་ཐོགས་རེད། ཞྭ་སེར་བོ་ནབ་ནི་དེ་ནི་ད་དེའི་རྒྱུ་མཚན་དང་བཅས་པ་ཐམས་ཅད་ཀྱི་ཨ་ནི་ཞྭ་མོ་སེར་བོ་ནབ་ཡ་ཟིག་གནས་སྟངས་ཆགས་ཡིན་ས་ནི། དེ་ནི་དེར་དགོས་དེར་དགོས་དེར་ དེ་ལ་ནི་ད་ཞྭ་སེར་བ་ཟེར་ཡ་དེ་ཞྭ་སེར་ དེ་ཞྭ་སེར་གཅིག་པུ་རེད་མི་འདུག་བ། དེ་སྔོན་ན་གི་ནས་ཞྭ་སེར་འདུག་བ། དེ་ནི་ དེ་ཡོད་རེད། དེ་ཡོད་མ་རེད། བྱུང་རིམ་གྱི་བཤད་ན་དེ་སྔོན་ན་ཞྭ་སེར་བ་ཡོད་རེད། ད་ནི་ཞྭ་སེར་བའི་གྲུབ་མཐའ་ཟེར་མཁན་དེ་བྱུང་ཡོད་མ་རེད། དེ་སྔོན་གྱི་ནི་ད་ཞྭ་སེར་བའི་ལུགས་ཟེར་མཁན་དེ་བྱུང་ཡོད་མ་རེད། ད་ རེད་རེད་རེད། ཡ་ཡ་ཡ། ཞྭ་སེར་བོ་ནབ་མཁན་ཡོད་རེད། དེ་གི་བྱུང་རིམ་རེད། ད་དེ་བས་དེ་ལ་ག་རེ་བྱུང་བ་རེད་ལབ་ན་ཞྭ་སེར་བོ་ནབ་ཡ་དེ་འདྲ་ཡོད་རེད། དཔེར་ན་ཨ་ནི་ཆོས་འབྱུང་ཁ་ཤས་ནང་ལོགས་ལ་བུ་སྟོན་ཐམས་ཅད་མཁྱེན་པའི་གི་ནི་ག་ཟེར་ན་ཞྭ་སེར་བོ་ནབ་ཡ་གི་སྲོལ་དེ་བཏོད་ཡོད་རེད་ཟེར་ནས་དེ་འདྲའི་བཤད་སྲོལ་ཡོད་རེད། ཡིན་ན་ཞྭ་སེར་བོ་ནབ་ཡ་དེ་སྔོན་ནས་ཡོད་རེད། ཡ་ཡ་ཡ། དེ་རྒྱུ་མཚན་ག་རེ་ཟེར་ན་འདུལ་བའི་བསྟན་པ་དང་དྲན་གསོ་བྱེད་ཡག་གི་དེ་ཆེད་རེད། ད་ཞྭ་སེར་བའི་ལུགས་ཟེར་ཡ་ད་ནི་གྲུབ་མཐའ་སྒེར་ཚུགས་པ་ཅིག་ལ་གོ་འདུག་བ། དེ་གང་ནས་འགོ་ཚུགས་རེད་ཟེར་ལབ་ན། ད་འཇམ་མགོན་ཙོང་ཁ་པ་འཇིག་རྟེན་འདིར་བྱོན་ནས་ཨ་ནི་སྔོན་གྱི་འདུལ་འཛིན་དང་མཐུན་པ་ཞྭ་མོ་སེར་བོ་ནབ། དེ་ནི་ཨ་ནི་གྲུབ་མཐའ་གཏན་ཆགས་པ་ཅིག་ཆགས་ནས་དེ་ནི་ལུགས་གྲུབ་མཐའ་ཆགས་ནས་དགེ་ལུགས་པ་ཞྭ་སེར་བ་ཟེར་དེ་འདྲ་ཆགས། དེ་ནི་ད་ད་ལྟ་ཨ་ནི་དགེ་བཤེས་ལགས་ཀྱིས་གསུང་ཡག་དེ་གཙོ་བོ་དེ་ཞྭ་སེར་བ་ཟེར་ཡག་གི་མིང་དེ་ཨ་ནི། ཞྭ་སེར་བའི་ལུགས་ཟེར། ཞྭ་སེར་བའི་ལུགས་ཟེར་དེ་རེད། ཞྭ་སེར་བའི་དེ་སྔོན་ན་ཞྭ་སེར་བའི་ལུགས་ཡོད་མ་རེད། ཞྭ་སེར་བའི་ལུགས་ཟེར་མཁན་དེ་ད་ཁོ་ཡོངས་གྲགས་ཆགས་ཡོད་མ་རེད། ན་ཞྭ་སེར་བོ་ནབ་མཁན་ཨོ་རེད། ད་ཞྭ་སེར་བའི་ལུགས་ཟེར་ནི་དེ་ཆགས་ཡོད་མ་རེད། ད་དེ་གཞུག་གོ་ནི་ཨ་ནི་ད་རྗེ་རིན་པོ་ཆེ་གི་ཞྭ་མོ་སེར་བོ་དེ་ནབ་པའི་ཨ་ནི་ཞྭ་སེར་གི་བསྟན་པའི་སྲོལ་བཏོད་པ་རེད་ཟེར་གོ་རེད་བ། དེ་རེད་པས། རེད། ད་ཞྭ་སེར་བའི་བསྟན་པ་ཟེར་ནི་དགེ་ལུགས་ཀྱི་ སྲོལ་བཏོད་པ་རེད། དེ་ཚ་ཨ་ནི་དགེ་ལུགས་པའི་ཡང་ཞྭ་སེར་བ་དེ་ན་ཨ་ནི་དེ་ལ་ཨ་ནི་དེང་སང་ད་ཅིག་རྒྱ་ཡི་ལུང་པ་མང་ལ་ནི་དེ་ཡང་ཨ་ནི་དབང་ཇོ་ཟེར་གི་འདུག་བ། ཅིག་ཆོས་ལུགས་སེར་བོ་ནས་ཅིག་ཟེར་གི་འདུག་བ། དེ་སྒང་ལ་ཨ་ནི་ད་ཞྭ་གི་མིང་གི་མཇལ་གི་ཡོད་ཀྱི་རེད་བ། ཕལ་ཆེར་ཁྱད་པར་དེ་སྒང་མཇལ་གི་ཡོད་ཀྱི་རེད། དེ་སྒང་ལ་དགེ་བཤེས་ལགས་ཨ་ནི་དགོངས་ཚུལ་ག་རེ་ཡོད། འོ་རེད། ད་ལྟ་ཧ་ཅང་གི་ཅིག་རྒྱ་ཡུལ་ནས་དེང་སང་ང་ཚོའི་ད་བོད་བརྒྱུད་ནང་བསྟན་གི་ཆོས་བརྒྱུད་ཁག་ལ་ཞྭ་མོ་ཁ་མདོག་གི་ཐོག་ནས་ཆོས་ལུགས་ཀྱི་མིང་བཏགས་པ་དེ་ཧ་ཅང་གི་དམའ་ཕབ་ཅིག་རེད་བསམ་གི་ཡོད། མ་འོས་པ་མ་འཚམ་པ་ཅིག་ལ་བརྩི་གི་ཡོད། ད་ག་རེ་བྱས་ནས་བརྩི་གི་ཡོད་ལབ་པ་ཡིན་ན། ཆོས་ལུགས་ལ་སེར་པོ། ཆོས་ལུགས་སེར་པོ། ཆོས་ལུགས་ནག་པོ། ཆོས་ལུགས་སྔོན་པོ་ཟེར་ཡ་དེ་འདྲའི་ཡོད་མ་རེད། ཡིན་ན་ཡང་ད་ལྟ་རྒྱ་གི་སྤྱིར་བཏང་གི་ཅིག་ད་དང་པོ་དེ་ཟེར་མཁན་དེ་སྤྱིར་བཏང་གི་རྒྱ་ཡུལ་ནས་བྱུང་བ་རེད། དེ་རྙིང་མ་བ་ལ་ད་ཧོང་ཅའོ་ཟེར་གི་ཡོད་རེད། དགེ་ལུགས་པ་ལ་ཧོང་ཅའོ་ཟེར་གི་ཡོད་རེད། ས་སྐྱ་བ་ལ་པའེ་ཅའོ་ཟེར་གི་ཡོད་རེད། ད་གང་ལྟར་དེ་འདྲའི་ཅིག་ནས་དེའི་མིང་འདོགས་སྟངས་དེ་ཧ་ཅང་གི་ཅིག་མ་འཚམ་པ་རེད། སྤྱིར་བཏང་གི་དེ་འདྲའི་ཅིག་ནས་མིང་བཏགས་ཡིན་ན། དེ་ད་ཅིག་ད་ནང་བསྟན་འཛམ་བུ་གླིང་གང་ས་གང་ན་དར་བསྡད་ཡོད་ས་བོ་དེ་ལ་ཡང་ཅིག་ཡུལ་དང་འཚམ་པའི་ཅིག་ལུགས་སྲོལ་ཅིག་ཡོད་རེད། ཡང་ང་ཚོ་ཡིན་ན་ཡང་ཅིག་རྒྱ་རྒྱུད་ལ་ཡང་ཅིག་ཆ་བཞག་ན་ད་གོན་པ་སེར་པོ་གོན་དེ་ཆོས་སྔོན་པོ་ཟེར་ཡ་འདྲ་བོ་དེ་འདྲའི་ཟེར་དགོས་པ་ལ་ད་མ་འཚམ་པ་འདྲ་བོ་ཅིག་ཡོད་རེད། དེ་ལས་དེའི་རྒྱུ་མཚན་གྱིས་ད་སྔོན་མ་ཅིག་ཨ་ལགས་ཚེ་ཏན་ཞབས་དྲུང་ཚང་ཡིན་ན་ཡང་དེའི་ཕྱོགས་ལ་ཧ་ཅང་གི་ཅིག་དགག་བཞག་ནན་མོ་ཅིག་གནང་ཡོད་རེད། དེ་ལས་ ད་རྒྱ་སྐད་ཀྱི་ཐོག་ལ་ཡང་ད་ག་རང་དགེ་ལུགས་པ་ལ་དགེ་ལུགས་པ། རྙིང་མ་བ་ལ་རྙིང་མ་པ། དེ་བཀའ་བརྒྱུད་པ་ལ་བཀའ་བརྒྱུད་པ། ས་སྐྱ་བ་ལ་ས་སྐྱ་པ། ཇོ་ནང་པ་ལ་ཇོ་ནང་པ། ད་ག་རང་དུ་མྱིང་བཏགས་བཞག་ན་ཡག་ཤོས་རེད་མ་གཏོགས། དེ་ཁ་དོག་གི་ཆ་ནས་དེ་འདྲའི་བཤད་བསྡད་པ་ཡིན་ན། དེ་ནང་ཆོས་མ་ཡིན་པ་ཅིག་ལ་ནང་ཆོས་ལ་ཆ་རྒྱུས་མེད་མཁན་ཅིག་གིས་གོ་འགྲོ་གི་རེད། དེ་ཡག་པོ་ཡོད་མ་རེད། ཡ་ཡ། དེ་གཅིག་རེད། དེ་ནས་ཡ་དགེ་བཤེས་ལགས། ད་ལྟ་ནི་ད་དགེ་ལུགས་པའི་མྱིང་བཀའ་གདམས་གསར་མ་ཟེར་གི་འདུག་བ། བཀའ་གདམས་གསར་མ་ཟེར་ནོ་ག་རེ་ག་རེ་བྱས་ནས་གསར་མ་ཆགས་རེད། མིང་ག་རེ་བྱས་ནས་ཐོགས་རེད། ད་ཨ་ནི་བཀའ་གདམས་གསར་མ་ཟེར་ཡ་དེ། བཀའ་གདམས་གསར་མ་ཟེར་མཁན་དེ་ད་ཨ་ནི་སྤྱིར་བཏང་གི་བཀའ་གདམས་པ་ཟེར་ཡ་དེ་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནི་གི་ད་བོད་ཡུལ་དུ་བྱོན། དེ་ནས་ད་ཨ་ནི་ཞང་རས་འབྲང་གི་གནས་སུ་ད་དེ་འདྲའི་གི་ནང་བསྡད། དེ་ནས་ཁོ་རང་གི་སློབ་མ་ཡང་དེ་ནས་ཇོ་ངང་འབྲོང་གསུམ་ཟེར་བྱུང་། ད་དེ་འདྲའི་གི་བཀའ་གདམས་པའི་ད་དགེ་བའི་བཤེས་གཉེན་མང་པོ་ཟིག་བྱུང་། ད་དེ་འདྲ་བྱས་ནས་བྱུང་། ད་དེ་ཉམས་ལེན་གནང་། ད་དེ་འདྲ་བྱས་ནས་བཞུགས་ནས་བྱུང་། ད་ཅིག་དེ་ལ་ད་དེའི་གི་བརྒྱུད་པ་རྒྱུན་འཛིན་དང་བཅས་པ་དེ་འདྲའི་ལ་ད་ཇོ་བོ་བཀའ་གདམས་པ་ཟེར་མཁན་གི་མིང་འདི་ཐོགས་ཟེར་ར། ད་དེ་འདྲའི་གི་ཇོ་བོ་བཀའ་གདམས་པ་དེ་བྱུང་ནས་ད་དེའི་ཕྱིས་སུ་ཨ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ནི་སྤྱི་ལོ་1356 57སྐབས་ལ་ཕེབས་པའི་སྐབས་ལ། དེ་ནི་ད་ཨ་ནི་ག་ཟེར་ན་མཉམ་མེད་ཇོ་བོ་རྗེ་གི་བཀའ་གདམས་པའི་གི་དེ་ནི་གི་ད་ལམ་རིམ་དང་བློ་སྦྱོང་དེ་ཐམས་ཅད་ཀྱི་ཨ་ནི་གི་ཁ་ལ། དེ་ནས་ད་ཨ་ནི་གི་ཅིག་གི་སྟོང་པ་ཉིད་དང་དེ་ནས་གི་ད་གསང་སྔགས་ཀྱི་ད་ཆེ་བ་ཨ་ནི་ལམ་རིམ་པ་ལྔའི་ཉམས་རྣམ་གཞག་དེ་ཆ་ཚང་ཚུར་བསྣན་ནས་བྱུང་བས། དེ་ནས་ཨ་ནི་གི་དགེ་ལུགས་པའི་སྐོར་དེ་བསྟན་ཡོད་ཟེར། ད་ནི་ད་དང་པོ་ཇོ་བོ་བཀའ་གདམས་པའི་གི་མན་ངག་དེ་གཞི་བཟུང་བྱས་ནས་དེའི་ཁ་ལ་ད་ནི་ད་སྟོང་པ་ཉིད་དང་དེ་ནས་གསང་སྔགས་རྫོགས་རིམ་གྱི་ཨ་ནི་ཁ་གསལ་དུ་བྱས་ནས་དེ་ནས་དགེ་ལུགས་པའི་སྐོར་དེ་བསྟན་ཡོད་ཟེར་ནས། དེ་སྐོར་དེ་བསྟན་ཡོད་ཟེར་ནས། ད་དེའི་ཁ་ལ་དེ་ནས་བཀའ་གདམས་གསར་མ་ཟེར་ཡ་གི་ཨ་ནི་མིང་དེ་ད་དེ་འདྲ་ཞིག་ཐོགས་ཡོད་ཟེར། ད་གཙོ་བོ་དེ་རྗེ་རིན་པོ་ཆེ་གདམས་པའི་གི་ཆ་ནས་ཨ་ནི་གི་ཇོ་བོ་བཀའ་གདམས་པའི་གི་མན་ངག་དེ་གཞི་བཟུང་བྱས། ད་དེའི་ཁ་ལ་ཨ་ནི་ད་ཅིག་ཀླུ་སྒྲུབ་ཀྱི་སྟོང་པ་ཉིད་ཀྱི་ལྟ་བ་དང་དེ་ནས་ཅིག་གསང་སྔགས་ཀྱི་དེ་ནས་ད་ཟླ་བ་གྲགས་པའི་སྒྲོན་གསལ་ལ་སོགས་པ་དེ་འདྲའི་གི་ཨ་ནི་གསང་སྔགས་ཀྱི་ཁ་ཡར་ཟབ་ནས་ད་དེ་འདྲའི་ཅིག་བྱས་ནས་ནི་འཇམ་མགོན་བླ་མའི་གི་ད་གདམས་པ་ཟེར་མཁན་དེ་སྤྲོད་བསྟན་ཏེ། ད་དེ་ལ་ནི་བཀའ་གདམས་གསར་མ་ཟེར་ཡ་གི་མིང་ཐོགས་ཡ་དེ་གསར་རྙིང་དེ་དེ་འདྲ་ཟིག་ཐོགས་ཤེས་གི་ཟེར། ཡ། ད་གཙོ་བོ་དོན་དག་རྡོག་རྡོག་དེ་རེད། ད་ནི་བཀའ་གདམས་གསར་མ་ཟེར་བ་དེ་ཇོ་བོ་རྗེ་གི་ནི་བོད་ལ་ཕེབས་ནས་དེ་གི་བརྒྱུད་པ་དེ་ནི་མར་དར་ཡིན་ཙང་བཀའ་གདམས་གསར་མ་ཟེར། ཡིན་ན་ནི་རྙིང་མ་དང་ས་སྐྱ་བཀའ་གདམས་མ་རེད། རྙིང་མ་དང་ས་སྐྱ་དེ། ཡིན་ན་མིན་ན། ད་བཀའ་གདམས་ཟེར་བ་མ། ད་ཁོ་བཀའ་གདམས་པ་ཟེར་བ་མ། ད་སྤྱིར་བཏང་གི་ང་ཚོ་གི་ནི་གི་སྤྱིར་བཏང་གི་དེ་གི་ནི་ད་ད་ཅི་ངས་གོང་དུ་བཤད་པ་ནང་བཞིན་ཅིག་བྱུང་རིམ་ལ་སྦྱར་ནས་བཤད་ན་ད་ཧ་ལས་བཤད་ཡ་དེ་འདྲ་ཡོད་རེད། ཡིན་ན་ཡང་ད་ཁོ་བྱུང་རིམ་མ་མ་གི་གི་ཐད་ཀར་ཐད་ཀར་བཤད་བཞག་པ་ཡིན་ན། སྤྱིར་བཏང་གི་ང་ཚོ་གི་བོད་ལ་ནི་ག་ཟེར་ན་བོད་བརྒྱུད་ནང་བསྟན་ཟེར་མཁན་དེ་ད་ཅིག་ཨ་ནི་གི་རྙིང་མ་པ། ཨ་ནི་གི་ས་སྐྱ་པ། བཀའ་བརྒྱུད་པ། དགེ་ལུགས་པ། དེ་ནས་ཇོ་ནང་བ། བོད་ལུགས་ཟེར་ད་དེ་འདྲ་ཅིག་མང་པོ་བརྒྱུད་པ་ཡོང་བསྡད་ཀྱི་འདུག་ད་དེ་ཐམས་ཅད་ཀྱི་ཡོང་སྟངས་དེ་ནི་ཨ་ནི་གི་སྤྱིར་བཏང་གི་ཁོ་རང་དགོན་པ་ཆགས་ཡུལ་གྱི་ཨ་ནི་གི་ས་ཆའི་གི་མིང་གི་བཏགས་བསྡད་རྒྱུ་ད་ཅིག་ཨ་ནི་ཅིག་དུས་རབས་སྔ་ཕྱིའི་དབང་གིས་བཏགས་བཞག་རྒྱུ། དེ་ནས་གི་ཅིག་གདམས་པ་ཁོ་རང་གི་ཐོག་ནས་ཡང་བཏགས་བཞག་རྒྱུ། ད་དེ་འདྲའི་ཁྱད་པར་དེ་འདྲ་རེད་འདུག་ཡ་ཡ། དེ་འདྲ་ཡིན་པ་ཡིན་ན་ཡང་ད་དེ་གི་དཔེར་ན་རྙིང་མ་པ་ཟེར་ཡ་དེ། རྙིང་མ་པ་ཟེར་མཁན་དེ་ད་ཁོ་གྲུབ་མཐའ་ཅིག་གི་ཐོག་ནས། རྙིང་མ་པ་ཟེར་མཁན་དེ་རྙིང་མ་བའི་གྲུབ་མཐའ་སྨྲ་བ་ཟེར་མཁན་དེ་འདྲའི་ཅིག་ལོགས་སུ་དེ་འདྲའི་ཅིག་གོ། ཨ་ནི་དགེ་ལུགས་ས་སྐྱ་དེ་འདྲའི་དེ་འདྲའི་ལ་གོ་འགྲོ་ཡོད་རེད། ཡ། དེ་འདྲ་གོ་འགྲོ་བ་ཟེར་དུས་དཔེར་ན་རྙིང་མ་པ་ཟེར་མཁན་དེ་ད་དཔེར་ན་གསང་སྔགས་སྔ་འགྱུར་དང་ཕྱི་འགྱུར། སྤྱིར་བཏང་གི་བོད་ལ་ནི་རྙིང་མ་གསར་མ་བཀའ་བརྒྱུད་དགེ་ལུགས་ས་སྐྱ་ཟེར་ཡ་འདི་ཚོ་ཐམས་ཅད་དེ། ད་མཉམ་མེད་ཤཱཀྱ་སེང་གེ་ནི་བཀའ་འགྱུར་བསྟན་པ་བརྒྱ་ལྷག་ཟེར་དང་དེའི་བརྒྱུད་པ་ཟེར་ད་ནི་དེ་གཞུང་གོང་དུ་བཅས་གཅིག་པ་གཅིག་རྐྱང་རེད། རེད་རེད། ད་ཧ་ཡིན་ན་ཡང་ད་བཀའ་བརྒྱུད་པ་དང་ས་སྐྱ་པ་དགེ་ལུགས་པ་ཟེར་རྒྱུ་དེ་ཕྱིར་ཟེར་ན་རང་རང་གི་ད་ཅིག་སྲོལ་གཏོད་པ་པོ་རྒྱུན་འཛིན་གྱི་དགེ་བའི་བཤེས་གཉེན་གྱི་མན་ངག་བརྒྱུད་པ་དེའི་བརྒྱུད་པ་རྒྱུན་འཛིན་དང་བཅས་པའི་དེ་འདྲའི་ཐོག་ལ་ད་དེ་འདྲའི་ཅིག་ཐོག་ནས་ད་དགེ་ལུགས་རྙིང་མ་ཟེར་ཡོང་བསྡད་ཡོད་ས། ད་ཡིན་འགྲིག་གི་འདུག་ད་ནི་དགའ་ལྡན་པ་ཟེར་ཏེ། དགའ་ལྡན་པ་དགེ་ལུགས་པ་ཟེར་ཏེ། དགའ་ལྡན་པ་ཟེར་མཁན་དེ། དགའ་ལྡན་པ་ཟེར་མཁན་དེ་ད་སྤྱིར་བཏང་གི་ག་རེ་ཟེར་ན། ད་བྱུང་རབས་ལ་སྦྱར་ན་འདུས་པ་བཤད་པ་ཡིན་ན་ད་རྗེ་རིན་པོ་ཆེ་གི་ད་ངོ་མ་ང་ཚོའི་དབང་ཐོག་གི་སྤྱན་སྔ་ད་དེ་འདྲ་གི་སྐྱེ་བ་མང་པོ་ ད་མདོར་བསྡུས་ཅིག་ཡོད་སོང་། མདོར་བསྡུས་ཅིག་ཐུགས་བསྐྱེད་དམ་བཅའ་དེ་འདྲ་ཅིག་དེ་ད་དེ་དུས་ཚོད་ནས་ཨ་ནི་ག་ཟེར་ན་ཨ་ནི་དགའ་ལྡན་ཨ་འགོར་ཟེར། དགའ་ལྡན་དེ་ནི་ད་ལྷ་སའི་གི་ད་བྱང་ངོས་ན་ཡོད་རེད་རེད། དགའ་ལྡན་ཨ་འགོར་ཟེར་ད་དེ་ད་དེ་དངོས་གནས་དྲང་ཡི་གེ་བྲིས་ན་དགའ་ལྡན་ཨང་ཀིར་ཟེར། ཨང་ཀིར་ཟེར་དེ་མི་འདའ། རེད་རེད་རེད། ཡིན་ན་ཡང་ད་དེ་འདྲའི་གི་དགོན་པ་རེད་ཟེར་མཁན་དེ་ད་འཁྲིས་ལ་ཡོད་དེ་དགའ་ལྡན་ཨ་འགོར་རེད་ཟེར་ཡ་དེ་དགོན་པ་རེད་ཟེར་ཡ་དེ་ད་རི་མགོ་རྡོག་རྡོག་ཚང་མ་ལ་དགོན་པ་རེད་དང་ཟེར་ཡོད་ས་རེད། རེད་རེད། ཡིན་ན་ད་དེ་མགོ་དགོན་པ་ཆགས་པ་དེ་ད་ཨ་འགོར་རེད་ཟེར་དེ་འདྲ་བཤད་འདུག་ཟེར་ད། རེད་རེད། ད་དེ་དང་པོ་ཟེར་ནས་ནི་ག་ཟེར་ན། དེ་ན་དགོན་ཆེན་ཉམས་དགའ་བ་ཟེར། ཁ་བ་ཅན་ན་ཡོད་པ་ཡིན་ཟེར་ཀྱང་དེ་འདྲའི་ད་དེ་ནི་སྔོན་མ་དེ་ནི་ཁོ་ལུང་གི་སེམས་དེ་དེ་འདྲ་ཡིན་ས་རེད། ད་མ་གཏོགས་ཀྱི་རྗེ་རིན་པོ་ཆེ་རྗེས་སུ་ནི་དགོན་པ་བཏབ་དུས་སྐབས་ལ་ད་ས་ཆ་མ་རག་ཟེར་གྱི་མེད། ཡིན་གྱི་མིན་གྱི་དེ་རེད། དེ་མགོ་ལ་ནི་གི་རྒྱག་དགོས་ཡ་རྒྱུ་མཚན་འདྲ་ཅི་ཡོད་མ་རེད་དང་། རེད་རེད་རེད། ཡིན་ནའང་ད་དེ་དང་པོ་ནི་ཁོ་རང་གི་སྨོན་ལམ་དང་ཐུགས་བསྐྱེད་ཀྱི་ཁོ་རང་ཨ་ནི་དགའ་ལྡན་ཨང་ཀིར་ཟེར་མཁན་དེ་ལ་དགོན་པ་དེ་འདེབས་དགོས་ཡ་དེ། ད་རྗེ་རིན་པོ་ཆེ་སློབ་པ་ལམ་གྱི་གནས་སྐབས་སུ་ཆ་བཞག་སྟེ་དགོན་པ་འདེབས་སྟངས་ཚང་མ་གཏན་འཁེལ་བསྡད་ཡོད་ས་འདྲ་བོ་དེ་འདྲ་ཡོད་ས་རེད། ཁོ་ལུང་གི་ལགས་སོ། བཀའ་གདམས་ཀྱི་ལུང་དང་ཚང་མ་གི་སེམས་འདོད་ཡ། བཀའ་གདམས་ཕལ་ཆེར་འོས་ཆོས་ལས་ལགས་སོ་ལགས་སོ་དེ་འདྲ་སོང་དེ་འདྲ་ཡོད་ས་རེད། ཡ། ད་དེ་འདྲ་ཡི་དགའ་ལྡན་ཨང་ཀིར་རི་དེ་ལ་དེ་ནི་ཨང་ཀིར་རི་དེ་ལ་ནི་ད་རྗེ་རིན་པོ་ཆེ་སྐུ་ཚེ་སྨད་ལ། ད་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ཚུགས། ལྷ་ལྡན་སྨོན་ལམ་ཆེན་མོ་གི་རྗེས་སུ་དེ་ནི་དགའ་ལྡན་དགོན་པ་ཆགས་དང་དེ་ད་གཟོད་རྗེ་རིན་པོ་ཆེ་ད་དགུང་ལོ་53་ཡན་ལ་རེད་འདུག་ཟེར། ད་དགུང་ལོ་53་གི་ཐོག་དེ་ནས་བཟུང་ནས་དེ་ནི་སྨོན་ལམ་ཆེན་མོ་ཚུགས། སྨོན་ལམ་ཆེན་མོ་རྗེས་སུ་དེ་ནི་དགའ་ལྡན་དགོན་པ་ཆགས་དང་རེད་པ། ད་ཆགས་དང་ནི་དེ་ནི་ད་དེ་དགུང་ལོ་63་བར་དུ་ལ་བཞུགས་རེད། དེ་བཞུགས་དུས་ད་གཏན་འཇགས་དགུང་ལོ་53་ནས་དེ་ནི་ད་དགུང་ལོ་63་གི་བར་དུ་དེ་ནི་ད་ཨ་ནི་དགའ་ལྡན་ཨང་ཀིར་རི་དེ་ལ་ཨ་ནི་གཏན་ཆགས་ནས་ད་བཤད་སྒྲུབ་ཀྱི་འཆད་ཉན་བྱས་ནས་བཞུགས་བསྡད་ནས་ཡོང་དུས་དེ་ལ་ཡ་ད་ས་གི་མིང་ལ་དགའ་ལྡན་ཨ་འགུག་རི་ཟེར། དགའ་ལྡན་ཨ་འགུག་རི་ཟེར་གི་དགའ་ལྡན་ཟེར་བ་རྒྱུ་དེ་ཨ་འགུག་རི་གི་ཨ་ནི་གི་མིང་དེ་ནི་ད་ཨ་ནི་དགོན་པ་དང་ཆོས་ལུགས་ལ་མར་བཏགས་ནས་དེ་ནི་དགའ་ལྡན་པ་ཟེར་མཁན་དེ་ད་དགའ་ལྡན་ཨ་འགུག་རི་གི་གནས་མིང་ དེ་ན་དགེ་བཤེས་ལ་ཆོས་ལུགས་ལ་བཏགས་སོང་། དེ་དགེ་ལུགས་པ་ཟེར་ཡ་དེ་ཞྭ་གི་ཁ་མདོག་གི་བཏགས་ན་འགྲིག་གི་མི་འདུག་ས་ཆ་གི་བཏགས་ན་འགྲིག་གི་འདུག་ཟེར་གོ་ར་བ་ད། དེ་མ་ དེ་ཁྱད་པར་ཡོད་རེད་པས། མ་ངས་ག་རེ་ཟེར་ན་ཡང་ད་སྤྱིར་བཏང་གི་ཁོ་མིང་ཙམ་ལ་ད་ཁྱད་པར་གང་ཡོད་མ་རེད། དོན་དེ་འགྲེལ་བཤད་བརྒྱབ་ན་ད་ཞིག་ཞྭ་སེར་བ་ཟེར་ན་ག་ན་ཡིན་ན་བཤད་ན་ད་བཤད་ཆོག་གི་ར། རེད་རེད་རེད། བཤད་ཆོག་གི་ར། དེ་ནང་འགལ་ཡོད་མ་རེད། ཡིན་ན་ད་དེ་ལ་དེ་འདྲའི་གི་དགའ་ལྡན་ས་གི་མྱིང་བཏགས་ནས་དགེ་ལུགས་པ་ཟེར་མིང་ཐོགས་སྟངས་གི་རྒྱུ་མཚན་དེ་བཤད་དགོས་ར་མ་གཏོགས་ཡང་དེ་ལས་གི་རེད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 ། ཡ་ཡ་ཡ། ཡིན་ན་ད་དེའི་རྗེས་སུ་ཆོས་དེ་དགའ་ལྡན་པ་ཟེར་གི་མིང་དེ་དེ་འདྲ་ཐོགས་ཟེར། ད་དེའི་རྗེས་སུ་དེ་ནི་དགའ་ལུགས་པ་ཟེར་དགོས་ན། ཨ་ནི་ཚིག་གི་ད་བརྗོད་བདེ་མི་བདེའི་དབང་གིས་དེ་ནི་དགེ་ལུགས་པ་ཟེར་གི་དེ། དགེ་དེ་གི་སྒྲ་ཕར་བསྡུས་ནས་དེ་ནི་དགའ་དེ་ཨ་ནི་དགེ་ལ་བསྒྱུར་ནས་དེ་ནི་དགེ་ལུགས་པ་ཟེར་གི་དེ་ད་ཕྱིས་སུ་དེ་འདྲ་ཆགས་ཡོད་ས་རེད། ལགས་སོ། ཡང་ཁ་ཤས་ཁ་ཤས་ཀྱིས་ཟེར་ན་ཡང་དེ་གྲུབ་མཐའ་སྒེར་དུ་བཟུང་ནས་ཀྱང་ཡིན། ད་ཅིག་དེ་གྲུབ་མཐའ་སྒེར་གཅོད་དུ་བཟུང་སྟེ་རྒྱུ་མཚན་དེ་དགེ་ལུགས་པ་ཟེར་ཟེར་ད་ཁོ་དེ་འདྲ་ད་ག་ཚོད་སྒྲོ་འདོགས་དེ་འདྲ་བཤད་བསྡད་མཁན་དེ་འདྲ་ཡོད་རེད། ཡིན་ན་ད་ཁོ་ཡི་གེ་དངོས་གནས་དྲང་གནས་ཁོ་ད་ཚད་ཐུབ་དགོས་བྱུང་སྟེ། དགའ་ལྡན་པ་གི་མིང་དེ་ཉིད་དེ་ནི་ཨ་ནི་འཇུག་པ་མ་དེ་དགའ་ལུགས་ཚིག་སྣ་བསྡུ་འོང་དེ་དེ་ནི་དགའ་ལུགས་པ་ཟེར། ད་དངོས་གནས་ཡིན་ན་དགའ་ལུགས་པ་དགའ་ལྡན་པའི་ལུགས་ཀྱི་ཚིག་བསྡུས་ཡིན་ན་དགའ་ལུགས་པ་ཟེར་ཡོང་གོ་རེད། ཡིན་ནའང་ད་དེ་དགའ་ལུགས་པ་ཟེར་ན་བརྗོད་བདེ་བོ་འདྲ་བོ་མི་འདུག་དེ་འདྲ་ཅིག་ད་ཁོ་མིང་གི་ད་ངག་གི་བརྗོད་སྟངས་ཀྱི་ཆ་ནས་ད་རྗེས་སུ་དགེ་ལུགས་པ་དགེ་ལུགས་པ་ཟེར་དེ་མིང་དེ་དེ་འདྲ་བྱུང་བ་ཟེར་ད། རེད་རེད། ཡ་ཡ་ཡ། དེ་ནས་ད་ལྟ་དགེ་བཤེས་ལགས་ཀྱི་སྒང་ནས་གསུང་ཡ་དེ་ད་དེ་རེད། ཨ་ནི་ཞྭ་སེར་བ་ཅུང་ཞྭ་སེར་བ་ཟེར་ཡ་དེ། དགེ་ལུགས་པ་ཟེར་ཡ་དེ། བཀའ་གདམས་གསར་མ་ཟེར་ཡ་ད་དེ་གསུམ་གྱི་བྱུང་སྟངས་ད་རོབ་ཙམ་གསུངས་ཚར་སོང་། ད་དགེ་བཤེས་ད་ལྟ་ཨ་ནི་ང་ཚོ་བཀའ་གདམས་ཟེར་ཡ་གི་ཚིག་དེ་ལ་ཨ་ནི་འགྲེལ་བ་དེ་བརྒྱབ་ད། བཀའ་གདམས་ཟེར་ཡ་བཀའ་གདམས་གསར་མ་ཟེར། བཀའ་གདམས་དགེ་ལུགས་པའི་ཡང་བཀའ་གདམས་གསར་བ་ཟེར་གོ་རེད། བཀའ་གདམས་གསར་མ་བྱུང་ན་བཀའ་གདམས་རྙིང་མ་ཞིག་ར་དགོས་གི་རེད་བ། ད་དགེ་ལུགས་ས་སྐྱ་རྙིང་མ་ཚོ་བཀའ་གདམས་པ་ཡིན་གྱི་ར་རེད་པས། དེ་གང་ཞིག་སོང་ད། རེད་རེད་རེད། ད་བཀའ་གདམས་པ་ཟེར་ཡོང་དུས་དེ་བཀའ་གདམས་པ་ཟེར་ཡ་དེ་གི་མིང་དེ་གང་ནས་ཆགས་པ་རེད་ལབ་པ་ཡིན་ན། ད་གཙོ་བོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས། དེ་ནས་ད་བྱང་ཆུབ་ལམ་གྱི་སྒྲོན་མ་གི་སྒོ་ནས་ད་འཆད་ཉན་ཧ་ཅང་གི་རྒྱ་ཆེན་པོ་གནང་ཡོད་རེད། དེ་ལ་བརྟེན་ནས་ད་ཅིག་མཁས་པ་དང་གྲུབ་པའི་གོ་འཕང་མཐོན་པོར་གཤེགས་བསྡད་མཁན་གྱི་དམ་པའི་སྐྱེས་བུ་ཡང་བསམ་གྱིས་མི་ཁྱབ་པ་མང་པོ་ཅིག་བྱུང་ཡོད་རེད། ད་ལྟ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གཏུགས་ནས། ད་དེའི་ནང་ནས་ཅིག་གཙོ་བོ་འདྲ་བོ། ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་སོགས་པ་ད་རྒྱལ་སྲས་སྐུ་མཆེད་གསུམ་དང་དེ་འདྲའི་གི་ཅིག་བསམ་མི་ཁྱབ་པའི་བཀའ་གདམས་པའི་དགེ་བའི་བཤེས་གཉེན་མང་པོ་ཅིག་གི་ད་ཇོ་བོ་རྗེ་གི་བཤད་རྒྱུན་དྲི་མ་མེད་པ་དུ་མར་རྒྱུན་བསྐྱངས་ནས་ཡོང་བསྡད་རྒྱུ་དེ་ལ་ཇོ་བོ་བཀའ་གདམས་པ་ཟེར་གོ་རེད། ཇོ་བོ་བཀའ་གདམས་པ་དེ་ནི་ཧ་ཅང་གི་ཅིག་ལས་འགྲོ་འདྲ་ཡོད་རེད། ད་ཇོ་བོ་རྗེ་ནས་བརྒྱུད་པ་ཡིན་པའི་རྒྱུ་མཚན་གྱིས་ཇོ་བོ་བཀའ་གདམས་པ་ཟེར་གོ་རེད། དེ་ད་བཀའ་གདམས་རྙིང་མ་ལ་ངོས་འཛིན་བྱས་ན་འགྲིག་གོ་རེད། ད་བཀའ་གདམས་གསར་མ་ཟེར་ཡ་དེ་སྤྱིར་བཏང་གི་ད་ཇོ་བོ་རྗེ་ནས་བརྒྱུད་པའི་ད་སྤྱིར་བཏང་གི་ ག་རེ་ཟེར། བཀའ་གདམས་རྙིང་མ་དེ་ག་རེ་ཟེར། བཀའ་གདམས་རྙིང་མ་བ་དེ་རྙིང་མ་ཟེར་ན་ད་ཇོ་བོ་རྗེ་གི་ཇོ་བོ་རྗེ་རང་ནས་ཐད་ཀར་ད་སློབ་མ་རྣམས་ལ་གཅིག་ནས་གཅིག་ཏུ་བརྒྱུད་ནས་མར་ཇོ་བོ་རྗེ་དང་དེ་ནས་ཇོ་བོ་རྗེ་ནས་མར་འབྲོམ་སྟོན་པ། དེ་ནས་ད་རྒྱལ་སྲས་སྐུ་མཆེད་གསུམ་ཡོད་རེད་བ། རེད་རེད་རེད། རྣམ་པ་ཚོ་མར་གཅིག་ནས་གཅིག་ཏུ་བརྒྱུད་ནས་ཡོང་རྒྱུ། དེ་ལ་བཀའ་གདམས་རྙིང་མ་ཟེར་དགོས་རེད། ད་བཀའ་གདམས་གསར་མ་དེ་གི་མཚམས་གང་ནས་བྱས་པ་རེད་ཟེར་ན། ད་རྗེ་རིན་པོ་ཆེ་གི་བྱང་ཆུབ་ལམ་གྱི་རིམ་པ་གསུངས་ཡོང་དུས་གི་ད་གཙོ་བོ་གཙོ་བོ་ཅིག་ལ་བྱང་ཆུབ་ལམ་རིམ་གི་ཅིག་བརྗོད་བྱའམ་སྲོག་ཤིང་འདྲ་བོ། ད་ལྟ་གི་བྱང་ཆུབ་ལམ་གྱི་སྒྲོན་མ་ཆགས་རེད་རེད་རེད། ས་བཅད་དང་བཅས་པ་རེད། སྐྱེས་བུ་གསུམ་གྱི་ལམ་རིམ་དུ་འཆད་ཡོང་དུས་སྒང་ལ། དེ་ནས་བཟུང་སྟེ་ད་བཀའ་གདམས་གསར་མ་བ་ཟེར་ཡ་དེ་འདྲའི་ཅིག་གི་མིང་དུ་ད་རང་བཞིན་གྱི་ཆགས་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་པ་རེད། དེའི་བར་དུ་ནས་སྤྱིར་བཏང་གི་ད་བཀའ་གདམས་རྙིང་མ་བའི་སྐྱེས་བུ་གསུམ་གྱི་ལམ་རིམ་དེ་གི་ཅིག་བརྒྱུད་པ་དེ་ཡོད་པ་རེད། དེ་ད་ཧ་ཅང་གི་ཅིག་ཉག་ཕྲ་བའི་དུས་ཚོད་ཅིག་ལ་སླེབས་བསྡད་པ་རེད། རྗེ་རིན་པོ་ཆེ་བྱོན་དུས་སྐབས་ལ། རྗེ་རིན་པོ་ཆེ་གི་ད་ཧ་ཅང་གི་དེ་གི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ཧ་ཅང་གི་ཅིག་ད་བཀའ་གདམས་བླ་ཆོས་བདུན་ལྡན་ཟེར་གི་བ་ར། ད་ལམ་སྐྱེས་བུ་གསུམ་གྱི་དེ་ལམ་གྱི་རིམ་པ་དང་། དེ་ནས་ཅིག་ད་བཀའ་གདམས་བསླབ་གཞི་ཟེར་བ་ར། འོ་ད་དེ་གི་ཐོག་ནས་ད་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། ད་དཔེ་དག་པོ་རྗེ་ད་ལྟ་གི་ཇོ་བོ་རྗེ་གི་ཅིག་ཡང་དག་པ་ཅིག་ལམ་ཁ་ཅིག་གཏོད་བཞག་ནོ་དེ་ད་རང་རྗེ་རིན་པོ་ཆེ་གི་ཧ་ཅང་གི་ཅིག་ད་ཇེ་གསལ་འདྲ་བོ་བཞག་ནས། ད་དེ་གི་ཅིག་བརྒྱུད་པ་དེ་ཅིག་མ་ཉམས་པར་ད་ཅིག་ད་ལྟའི་བར་དུ་གནས་ཐུབ་པ་འདི་ལ་ད་བཀའ་གདམས་གསར་མ་ཟེར། ད་དེ་འདྲའི་འདྲ་ལ་ཕལ་ཆེར་ཡིན་གྱི་རེད། མདོར་འདྲ་བོ་བསྡུས་ནས་བཤད་ན། རེད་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 རེད། ད་འགྲིག་གི་འདུག་ད་འདི་ཇོ་བོ་རྗེ་བོད་ལ་བྱོན། ད་དེ་ནས་ཨ་ནི་ད་ལྟ་མི་མང་པོ་ཟིག་གིས་ཕལ་ཆེར་འདི་ཤེས་ཀྱི་མ་རེད་བསམ་གི་འདུག་ཨ་ནི་ད་ལྟ་ཨ་ནི་ཇོ་བོ་རྗེ་ཟེར་ཡ་དེ་ཨ་ནི་མདོར་བསྡུས་ཅིག་སྐར་མ་གཉིས་ཀྱི་ནང་ཨ་ནི་ཇོ་བོ་རྗེ་ཟེར་དེ་ག་ནས་ཕེབས་པ་རེད། ཇོ་བོ་རྗེ་གི་ངོ་སྤྲོད་དེ་མདོར་བསྡུས་ཅིག་གསུང་རོགས་གནང་། ད་ལྟ་བཀའ་གདམས་གསར་རྙིང་གི་ཁྱད་པར་དེ་ཇོ་བོ་རྗེ་ཡང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། ཇོ་བོ་རྗེ་ཡང་མདོར་བསྡུས་རྣམ་ཐར་མདོར་བསྡུས་ཅིག་གསུང་རོགས་གནང་། སྐར་མ་3་གི་ནང་ལ། ཨོ་རེད། ད་ཇོ་བོ་རྗེ་དེ་ན་སྤྱིར་བཏང་གི་ད་དཔལ་ནཱ་ལེནྡྲ་ནས་ཕེབས་རྒྱུ་རེད། ཧ་ཅང་གི་ད་དཔལ་ནཱ་ལེནྡྲ་གི་མཁས་པ་ཚད་ལྡན་ཅིག་ཆགས་བསྡད་ཡོད་རེད། ཁོང་ཡིན་ན་དཔལ་ནཱ་ལེནྡྲ་གི་ད་ངོ་མ་ཅིག་ད་དེའི་སྐབས་ལ་དཔལ་ནཱ་ལེནྡྲ་ཧ་ཅང་གི་ཅིག་འཆད་ཉན་རྒྱས་བསྡད་དེ་དར་བསྡད་དེ་སྐབས་རེད། དེ་འདྲའི་ཞིག་ལ་ད་དེའི་ནང་གི་ཅིག་ཧ་ཅང་གི་ཚད་མའི་སྐྱེས་བུ་མང་པོ་གི་ནང་ནས་ཅིག་མཆོག་ཏུ་གྱུར་བ། གོང་དུ་བཀུར་བ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། འོ་དེའི་གི་ཇོ་བོ་རྗེ་ཟེར་ཡ་དེ་དཔལ་ནཱ་ལེནྡྲ་གི་མཁས་པ་ཚད་ཐུབ་ཀྱི་མཁས་པ་དེ་འདྲའི་གི་གྲགས་ཅན་ཅིག་ཡིན་པའི་རྒྱུ་མཚན་གི་དེ་ཐད་ཀར་གི་བོད་ཁ་བ་གངས་ཅན་གི་ལྗོངས་སུ་དངོས་སུ་ཕེབས་རྗེས། ལོ་གཅིག་གཉིས་ལ་འཆད་ཁྲིད་བྱས་ནས་ཕྱིར་ཕེབས་སོང་བ་དེ་འདྲའི་མ་ཡིན་པ། ད་སྐུ་ཚེ་གང་བོ་ལ་ཅིག་བོད་ནས་ད་ཅིག་སྔོན་མ་བཀའ་བསྟན་འགྱུར་བ་ཅིག་ཚང་མ་ལ་ཞུ་དག་དང་ཞིབ་འཇུག་གནང་ནས་དེ་འདྲ་བྱས་ནས་ཅིག་བསྟན་པ་ལ་ཧ་ཅང་གི་ཅིག་ལྷག་པར་དུ་བོད་ཁ་བ་གངས་ཅན་གྱི་ལྗོངས་དེ་ལ་ད་བཀའ་དྲིན་བླ་ལྷག་ཏུ་ཆེ་བསྡད་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཇོ་བོ་རྗེ་ཟེར་ཡ་དེ་དེ་རེད། རེད། ད་ཇོ་བོ་རྗེ་ཟེར་དེ་ཇོ་བོ་ཟེར་ན་ང་ཅིག་བོད་སྐད་རེད་ད་ར་ད། མ་རེད་རེད། ཨ་ནི་ཆི་ཟེར་རེད། ད་ཤེས་ས་ཉེ་ཚིག་གི་ནང་ཇོ་ཇོ་ཟེར། ཇོ་བོ་ཟེར་དེ་འདྲ་ཡོད་ཟེར། དེ་ནས་རྗེ་དེ་ད་ཁོ་ཨ་ནི་ཤེས་ས་ཚིག་དེ་འདྲ་ཡོད་ཟེར། ད་ཁོ་རང་མཚན་ངོ་མ་ལ་ལྷ་རྗེ་བདུད་བམ་ཀ་ར་ཟེར། ལྷ་རྗེ་བདུད་བམ་ཀ་ར། བདུད་བམ་ཀ་ར་ཟེར། ད་ཁོ་རང་མིང་ངོ་ནི་དེ་མི་མང་ལ་ལྷ་རྗེ་བདུད་བམ་ཀ་ར་ཟེར་དེ་འདྲ་ཅིག་ཡིན་ཟེར། རེད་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 རེད། དེ་གི་ནི་ད་དེ་ལ་ནི་བཀའ་གདམས་ཟེར་བ་དེ་ད་བཀའ་དེ་སངས་རྒྱས་ཀྱི་བཀའ་རང་རེད། བཀའ་ཟེར། ད་དེ་གི་གདམས་པ་གཙོ་བོ་སློབ་སྦྱོང་དང་དེ་འདྲའི་གཙོ་བོ་དེ་ཐུགས་དམ་གྱི་མཐིལ་དུ་བཟུང་ནས་ཉམས་ལེན་བྱེད་འོང་དུས། ཨ་ནི་ད་ཁོར་གང་ཟག་གཅིག་གདམས་པ་སྐྱེས་བུ་གསུམ་གཉིས་ཀྱི་གཉིས་ཀ་ཟེར་ནས་ཉམས་ལེན་དེ་ཉིད་གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་དུ་ཨ་ནི་གྲུབ་ཀྱི་ལམ་གྱིས་ཁྱེར་ཐུབ་ཡ་གཅིག་གདམས་པ་སོར་བསྡུས་ནས་བྱུང་། ད་མི་ཚེ་གང་ལ་ཞབས་ཁྲེལ་བྱས་ནས་བྱུང་། ད་དེ་འདྲ་ཅིག་གདམས་པ་ཉམས་སུ་ལེན་བསྡད་ཡ་དེ་འདྲའི་ལ་བསྡུས་པ་དེ་ལ་ཨ་ནི་བཀའ་ནས་བརྒྱུད་པའི་གདམས་ངག་ཐམས་ཅད་དེ་ནི་གྲུབ་ཀྱི་ལམ་གྱིས་གང་ཟག་གཅིག་ཅིག་ཅར་དུ་ཆ་རྐྱེན་ལ་འགྲོ་བསྡད་མཁན་ཅིག་ད་ཁོ་ཆེད་ལས་བྱས་ནས་ཁོ་ ཨ་ནི་ཆེད་མངགས་ཀྱི་ཐུགས་དམ་མཐིལ་དུ་འཛིན་དུ་བྱུང་དེ་ནི་ཨ་ནི་བཀའ་གདམས་པ་ཟེར། ཡ། སྤྱིར་བཏང་བཀའ་གདམས་པའི་ནང་ལ་ཡང་ཁོ་རང་སྡེ་ཚན་ལ་བཀའ་གདམས་གཞུང་པ་ཟེར་ཡ་དང་། བཀའ་གདམས་མན་ངག་པ་ཟེར་ཡ་དང་། ཨ་ནི་བཀའ་གདམས་ཨ་ནི་ག་ཟེར་ན། དགོན་པ་པ་ཟེར་ཡ་དང་དེ་འདྲའི་གི་ཁོ་མིང་ཐོགས་སྟངས་དེ་འདྲའི་ཅིག་གི་རྣམ་གཞག་ལགས་སོ། འགྲུབ་ད་ལྟ། ལགས་སོ་ལགས་སོ། ད་དེ་རིང་ཨ་ནི་དགེ་བཤེས་རྣམ་པ་གཉིས་ཕེབས་ནས་འདིའི་སྒང་ནས་ཨ་ནི་དགེ་ལུགས་པའི་མིང་ཐོགས་སྟངས། ཞྭ་སེར་བ་བཀའ་གདམས་པ། དགེ་ལུགས་པའི་མིང་ཐོགས་སྟངས་སྒང་ནས་ཨ་ནི་ད་འགྲེལ་བཤད་ཟབ་ཅིང་རྒྱས་པ་ཅིག་གནང་སོང་། ད་ཨ་ནི་མཐའ་མ་དེ་ལ་དགེ་བཤེས་རྣམ་པ་གཉིས་བཀྲ་ཤིས་བདེ་ལེགས་ཞུ་ཞིང་ཨ་ནི་གཟིགས་མོ་བ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨོ་བཀྲ་ཤིས་བདེ་ལེགས།